ཡ་ད་ང་ཚོ་ཁ་སང་གི་མཚམས་ད་རང་རྒྱུད་པ་ཚར་ནས་ཐལ་འགྱུར་བ་དེ་རེད་འདུག་བ། གཉིས་པ། ཐལ་འགྱུར་བའི་ལུགས་ནི་འཁོར་ལོ་དང་པོ་སྟོང་ཉིད་ཕྲ་མོ་བསྟན་པ་དང་། བར་པ་མཚན་ཉིད་མེད་པའི་ཆོས་འཁོར་ངེས་དོན་གྱི་མདོ་ངེས་ཤིང་། འཁོར་ལོ་དང་པོ་དེ་ལ་ཡ་དྲང་ངེས་གཉིས་ཀ་གི་ད་དྲང་ངེས་གཉིས་ཀ་ཟེར་དགོས་རེད་པས། སྟོང་ཉིད་ཕྲ་མོ་བསྟན་པའི་ཆ་ནས་ངེས་དོན་གྱི་མདོ་དང་། ཆོས་ཐམས་ཅད་དོན་དམ་པར་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པའི་མདོ་ཚིག་དེ་དྲང་དོན་གྱི་མདོ་རེད་བ། ཅེས་འདི་གཉིས་ཡིན་སོང་ཙང་། བྱས་ཙང་འཁོར་ལོ་དང་པོའི་སྟོང་ཉིད་ཕྲ་མོ་བསྟན་པ་དང་གཅིག་བར་པ་མཚན་ཉིད་མེད་པའི་ཆོས་འཁོར། ངེས་དོན་གྱི་མདོར་ངེས་ཤིང་དང་། ཐལ་འགྱུར་ལུགས་ལ་ཡང་བར་པ། འཁོར་ལོ་བར་པ་དེ་ལ་ངེས་དོན་གྱི་མདོ་ཡིན་ཆགས་དགོས་རེད་བ། འདུག་ཤིང་འཁོར་ལོ་ཐ་མ་དེ་དྲང་དོན་གྱི་མདོ་འགྲེལ་བར་མཛད་དོ། ད་འཁོར་ལོ་ཐ་མ་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་དབུ་མ་རང་རྒྱུད་པ་གིས་ལོགས་ཀ་ཅིག་བཞག་དགོས་རེད་བ། སེམས་ཙམ་པ་འདོད་པའི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་བཞག་གི་ཡོད་མ་རེད། བཞག་གི་མེད་པ་ཡིན་སོང་ཙང་དབུ་མ་རང་རྒྱུད་པའི་ལུགས་ལ་འཁོར་ལོ་ཐ་མ་དེ་ངེས་དོན་གྱི་མདོ་བཞག་དགོས་རེད་བ། འཁོར་ལོ་བར་པའི་ད་ལྟ་ཤེས་རབ་སྙིང་པོའི་གི་གཟུགས་མེད་སྤྱི་གཙུག་ཅེས་པའི་མདོ་ཡི་མ་དགོངས་པ་འགྲེལ་ཡོང་དུས་ཀུན་བརྟགས་ག་རེ་ལབ་སོང་། དོན་དམ་པའི་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་དབང་དོན་དམ་པར་གྲུབ་པའི་སྐྱེ་བ་ངོ་བོ་ཉིད་མེད་པ་དང་། གཞན་དབང་དོན་དམ་པར་གྲུབ་པའི་ཡོངས་གྲུབ་དོན་དམ་པར་ངོ་བོ་ཉིད་མེད་པ་ལ་དགོངས་ནས། འོ་ད་འདུག་ཟེར་ནས། འཁོར་ལོ་བར་པའི་གི་ཤེས་རབ་སྙིང་པོའི་གི་གཟུགས་མེད་སྤྱི་གཙུག་ཅེས་པའི་མདོ་དྲང་དོན་དུ་འགྲེལ་བ་རེད་བ། ཅེས་འདི་ཡིན་སོང་ཙང་འཁོར་ལོ་ཐ་མ་དེ་ངེས་དོན་གྱི་མདོ་བཞག་གི་རེད། ད་ཐལ་འགྱུར་ལུགས་ལ་འཁོར་ལོ་ཐ་མ་དེ་སེམས་ཙམ་པ་འདོད་པའི་མཚན་ཉིད་བསྡུས་དགོངས་ཀྱི་མདོ་ཡོད་རེད་བ། ཨོ་དེ་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་ཡོད་དེ་རང་གི་མཚན་ཉིད་གྲུབ་པ། ཨ་ནི་ག་རེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཅིག་བཞག་གི་ཡོད་རེད། བྱས་ཙང་དེ་ཐལ་འགྱུར་ལུགས་ལ་ག་རེ་ཆགས་ཀྱི་རེད། དྲང་དོན་གྱི་མདོ་ཆགས་འགྲོ་གི་འདུག་བ། དྲང་དོན་གྱི་མདོ་འགྲེལ་བར་མཛད་དོ། ད་འདི་ང་ཚོ་ཡ་མཐའ་དཔྱོད་མ་ཞིག་ཀློག་བྱས་ན་ཡག་པོ་འདུག་དྲན་སོང་། ད་ནི་མཐའ་དཔྱོད་ནང་དེ་མཐའ་དཔྱོད་དང་དབུ་མ་གྲོལ་བ་གཉིས་ཏོག་ཙམ་མི་འདྲ་མི་འདྲ་གསུང་སྟངས་དེ་ཡོད་རེད། མཐའ་དཔྱོད་ཤོག་གྲངས་881ནང་ལ་འདུག་བ། 881པ་དང་ཁ་སང་ང་ཚོ་ཕྱོགས་དེ་ཀློག་ཚར་ཡིན་པ། ད་གཉིས་པ་དབུ་མ་ཐལ་འགྱུར་བའི་ལུགས་ནི། མཐོང་སོང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོའི་མདོ་ལ་ངེས་དོན་གྱི་མདོ་ཡོད་དེ་གསུང་གི་འདུག་བ། ག་རེ་བྱ་ཟེར་ན་དེ་ལ་སྟོང་ཉིད་ཕྲ་མོ་དངོས་འབྲེལ་བསྟན་བྱའི་གཙོ་བོ་བྱས་པ་གཅིག་ཡོད་པ་གང་ཞིག་སྟོང་ཉིད་ཕྲ་མོ་དངོས་འབྲེལ་བསྟན་བྱའི་གཙོ་བོ་བྱས་པའི་བསྟན་པའི་མདོ་དེ་ལ་ངེས་དོན་གྱི་མདོ་ཡི་མཚན་ཉིད་བཞག་དགོས་རེད་བ། བྱས་ཙང་འདི་ཡིན་སོང་ཙང་འཁོར་ལོ་དང་པོའི་གི་སྟོང་ཉིད་ཕྲ་མོ་དངོས་འབྲེལ་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་གི་མདོ་དེ་ངེས་དོན་གྱི་མདོ་རེད། ད་དེ་ག་རེ་ཟེར་ཏེ། ང་ཚོ་བདེན་བཞི་ལན་གསུམ་རྣམ་གྲངས་ཆ་གཉིས་བཤད་ཡོང་དུས་ག་ལ་ཡ། ག་རེ་བྱ་བ་འབྲས་བུ་དང་བཅས་པ་འདས་པ་དེ་རེད་པས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད་ཟེར་ཡ་གི། ཤེས་པར་བྱ་བ་མེད་པ་ཟེར་དུས་ག་ལ་ཡ། བདག་ཏུ་གྲུབ་པའི་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་ནས་མི་འདུག་རང་བཞིན་གྱིས་གྲུབ་པའི་གི་སྡུག་བསྔལ་དེ་ཤེས་པར་བྱ་བ་ཡོད་མ་རེད། ཐ་སྙད་དུ་སྡུག་བསྔལ་ཤེས་ཡ་ཡོད་རེད་དེ་ཡིན་ན་ཡང་དོན་དམ་པར་གྲུབ་པ་ཟེར་ནས་འདྲ་རང་བཞིན་གྱིས་གྲུབ་པའི་གི་སྡུག་བསྔལ་དེ་ཤེས་ཡ་ཡོད་རེད་པས་ཟེར་ན་ཤེས་པར་བྱ་བ་ཡོད་མ་རེད་གསུངས་ཡོང་དུས་སྟོང་ཉིད་ཕྲ་མོ་བསྟན་ཡོང་གི་འདུག་བ། འོ་ད་དེ་ལྟ་བུའི་གི་སྟོང་ཉིད་ཕྲ་མོ་བསྟན་པའི་གི་ཨ་ནི་ག་རེ་ཟེར་སོང་། འཁོར་ལོ་དང་པོའི་གི་མདོ་དེ་ངེས་དོན་གྱི་མདོ་བྱེད། འདུག་བྱེད། འོ་ན་དང་པོ་དེ་དག་སྟོང་ཉིད་ཕྲ་མོ་བསྟན་པ་དེ་ཡོད་པར་ཐལ་ཟེར་གྱི་རེད་བ། ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས། ཆོས་ཀྱི་འཁོར་ལོ་དང་པོ་འཁོར་ལོ་དང་པོ་བསྐོར་བ་ལ་བརྟེན་ནས། ལྷ་བརྒྱད་ཁྲི་ཆོས་ཀྱི་བདག་མེད་རྟོགས་པར་བཤད་པའི་ཕྱིར་གསུང་གི་འདུག་བ། བྱས་ཙང་འཁོར་ལོ་དང་པོ་བསྐོར་ཡོང་དུས་ད་དངོས་སུ་གདུལ་བྱ་དེ་ལ་ཡང་འཁོར་ལྔ་སྡེ་བཟང་པོ་ཡོད་རེད་བ། དེ་ནས་ལྷ་ཡི་ཆ་ནས་ཀྱང་ལྷ་80000ཐམ་པ་ཡོད་གསུང་གི་འདུག་བ། བྱས་ཙང་འཁོར་ལྔ་སྡེ་བཟང་པོ་དང་ཨ་ནི་ག་རེ་ལྷ་80000ལ་སོགས་པའི་གི་ཆོས་ཀྱི་བདག་མེད་རྟོགས་པར་བཤད་བཞག་བྱས་ཙང་འདི་ཡིན་སོང་ཙང་འཁོར་ལོ་དང་པོ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་དགོས་ཡོད་རེད། དགོངས་འགྲེལ་ནས་བཤད་པའི་འཁོར་ལོ་ཐ་མ་ངེས་དོན་གྱི་མདོ་མེད་དེ། འཁོར་ལོ་ཐ་མ་དེ་ལ་ག་རེ་ལབ་ཟེར་ད་གིན་ལབ་པ་ན་སེམས་ཙམ་པའི་མདོ་བཞག་ཡིན་སོང་ཙང་ངེས་དོན་གྱི་མདོ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ལ་སྟོང་ཉིད་ཕྲ་མོ་དངོས་འབྲེལ་བསྟན་བྱའི་གཙོ་བོ་བྱས་ནས་བསྟན་པ་མེད་པའི་ཕྱིར། མེད་པའི་རྒྱུ་མཚན་ག་རེ་ཟེར་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་སེམས་ཙམ་པའི་གི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ལ་བཞག་ཡིན་སོང་ཙང་། དེའི་ཕྱིར་གདུལ་བྱ་དེ་ག་རེ་བཞག་དགོས་རེད། སེམས་ཙམ་པ་དབང་རྟུལ་བཞག་དགོས་རེད། རེད་བ། སེམས་ཙམ་པ་དབང་རྟུལ་བཞག་དགོས་ཡིན་སོང་ཙང་སེམས་ཙམ་པ་ལ་སྟོང་ཉིད་མ་རྟོགས་པའི་ཕྱིར་རོ། ད་ལྟ་དབུ་མ་ཐལ་འགྱུར་ལུགས་ལ་ཆ་བྱས་ཡོང་དུས་སེམས་ཙམ་པ་ལ་ག་རེ་སྟོང་ཉིད་མ་རྟོགས་པའི་ཕྱིར་རོ། སྟོང་ཉིད་ཀྱི་རྟོགས་མཁན་གྱི་གྲུབ་མཐའ་སྨྲ་བ་ཡིན་ན་དབུ་མ་པ་ཡིན་པའི་ཁྱབ་རེད། དབུ་མ་ཐལ་འགྱུར་བ་ཡིན་པའི་ཁྱབ་ལབ་བཞག་འགྲིག་གི་རེད། དབུ་མ་ཐལ་འགྱུར་ལུགས་ལ་སྟོང་ཉིད་རྟོགས་པའི་གྲུབ་མཐའ་སྨྲ་བ་ཡིན་ན། དབུ་མ་ཐལ་འགྱུར་བ་ཡིན་པའི་ཁྱབ་རེད། བྱས་ཙང་དེ་ཡིན་སོང་ཙང་འཁོར་ལོ་ཐ་མའི་གི་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་མ་བསྟན་ན་ངེས་དོན་གྱི་མདོ་རེད་ཀྱི་མ་རེད་བ། བྱས་ཙང་ངེས་དོན་གྱི་མདོ་ཟེར་ཡ་དེ་ལ་ཐལ་འགྱུར་ལུགས་ལ་ག་རེ་བཞག་དགོས་རེད། སྟོང་ཉིད་ཕྲ་མོ་དངོས་འབྲེལ་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་མདོ་གཅིག་ལ་ངེས་དོན་གྱི་མདོ་ཟེར་བ་རེད། འོ་དེ་ཡིན་སོང་ཙང་འཁོར་ལོ་ཐ་མ་དེ་ ངེས་དོན་གྱི་མདོ་མ་རེད། འཁོར་ལོ་བར་པ་ངེས་དོན་གྱི་མདོ་བྱས། འཁོར་ལོ་དང་པོ་དེ་ལ་ཡང་ཆ་གཉིས་ཀ་བཤད་ཀྱི་ཡོད་པ་བྱས། བྱས་ཙང་ད་འདི་ལ་རྟགས་གསལ་བཏང་པ་ཡིན་ན་དོགས་གཅོད་བྱས་པ་ཡིན་ན་འོ་ན་འཁོར་ལོ་དང་པོ་གི་ཡང་སྟོང་ཉིད་ཕྲ་མོ་བསྟན་བྱ་གཙོ་བོ་བཞིན་བསྟན་པ་ཡིན་པར་ཐལ། འདོད་ཟེར་ན་འོ་ན་ཆེད་དུ་བྱས་པའི་གདུལ་བྱ་ཉན་ཐོས་སྡེ་གཉིས་ཀྱིས་ཡང་སྟོང་ཉིད་ཕྲ་མོ་རྟོགས་པར་ཐལ། ཆེད་དུ་བྱས་ལ་མ་བསྟན་པར་ཐལ། འཁོར་ལོ་དང་པོའི་གི་སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོ་བཞིན་བསྟན་པ་གང་ཞིག་ལ་རེད་བ། སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོ་བཞིན་བསྟན་པ་དེ་ལ་ངེས་དོན་གྱི་མདོ་བཞག་དགོས་རེད་ཟེར། དེ་གི་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་ལ་ངེས་དོན་གྱི་མདོ་ཡོད་པར་སྒྲུབ་པ་རེད་བ། འོ་ན་འཁོར་ལོ་དང་པོ་གི་ཡང་སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོ་བཞིན་བསྟན་པ་ཡིན་པར་ཐལ། འདོད་ཟེར་ན། ཆེད་དུ་བྱས་གདུལ་བྱ་ཉན་ཐོས་སྡེ་གཉིས་ཀྱིས་སྟོང་ཉིད་ཁས་ལེན་པར་ཐལ། ཁས་མ་ལེན་ན་དེ་འཁོར་ལོ་དང་པོ་གིས་མ་བསྟན་པར་ཐལ། ཆེད་དུ་གདུལ་བྱ་ཁས་མ་ལེན་པའི་ཕྱིར། ཆེད་དུ་བྱས་གདུལ་བྱ་ཉན་ཐོས་སྡེ་གཉིས་ཡིན་དང་མ་ཡིན། ཡིན་ན་བྱས་ན་སྟོང་ཉིད་ཕྲ་མོ་ཁས་ལེན་པར་ཐལ། འཁོར་ལོ་དང་པོ་གིས་བསྟན་པའི་ཕྱིར། སྟོང་ཉིད་ཕྲ་མོ་ཁས་ལེན། ཉན་ཐོས་སྡེ་གཉིས་བྱེ་བྲག་སྨྲ་བ་མདོ་སྡེ་པ་ཟེར་གྱི་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་གིས་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། སྟོང་ཉིད་ཕྲ་མོ་ཁས་ལེན་ཟེར་ན་རང་བཞིན་མེད་པ་ཁས་ལེན་དགོས་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་དགོས་རེད། དེ་འཇུག་ལ་སྟོང་ཉིད་ཕྲ་མོ་ག་རེ་བཞག་དགོས་རེད། ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་སྟོང་ཉིད་ཕྲ་མོ་བཞག་དགོས་རེད། བྱས་ན་དེ། གྲུབ་མཐའ་འོག་མ་མན་ཆད་པ་རྩ་བ་ཉིད་ནས་ཁས་མི་ལེན་པའི་ཕྱིར། དེ་གི་སེམས་ཙམ་པ་ཡང་ཁས་མི་ལེན་པའི་ཕྱིར། ཅིག་འཁོར་ལོ་ཐ་མའི་སྟོང་ཉིད་ཕྲ་མོ་བསྟན་གྱི་མ་རེད། མ་བསྟན་པའི་རྒྱུ་མཚན་ག་རེ་ཟེར་དུས་འཁོར་ལོ་ཐ་མའི་ཆེད་དུ་གདུལ་བྱ་ག་རེ་བཞག་དགོས་རེད། སེམས་ཙམ་པ་བཞག་དགོས་རེད་བ། བྱས་ན་སེམས་ཙམ་པ་གིས་རང་ངོས་ནས་གྲུབ་པ་རང་ངོས་ནས་མ་གྲུབ་པ་ཁས་ལེན་གྱི་མ་རེད། གཞི་གྲུབ་ན་རང་ངོས་ནས་གྲུབ་པས་ཁྱབ་ཟེར་གྱི་རེད། འཁོར་ལོ་དང་པོའི་གི་ཐལ་འགྱུར་ལུགས་ལ་བྱས་ན་འཁོར་ལོ་དང་པོའི་གི་ག་རེ་ཟེར་སོང་། འོ་ཆོས་རྣམས་རང་བཞིན་གྱིས་མེད་པར་བསྟན་པ། སྟོང་ཉིད་ཕྲ་མོ་བསྟན་པ་ག་རེ་ཟེར་དུས་ང་ཚོ་ལེགས་བཤད་སྙིང་པོའི་ནང་ལོགས་ལ་ཡ་དེ་ཡོད་བ། ལེགས་བཤད་སྙིང་པོ་ཤོག་གྲངས་807། སེམས་ཙམ་པའི་ཁ་ཐོག་ལ་ཡང་འཁོར་ལོ་གསུམ་གྱི་དཀའ་ཚེགས་རེ་བཤད་ཡོང་དུས། 806་ནང་མ་ཡོང་གི་འདུག་བ། འཁོར་ལོ་གསུམ་གྱི་མ་དཀའ་ཚེགས་བཤད་ཡོང་དུས་ག་ལ་ཡང་། དགོངས་འགྲེལ་ལས། འཁོར་ལོ་རིམ་པ་གསུམ་གསུངས་པ་ནི་འཁོར་གྱི་མདོ་ཐེག་དང་། སྟོན་པའི་སྐུ་ཚེ་ཚད་ལ་སོགས་པར་འཇུག་པ་མིན་གྱི། བརྗོད་བྱ་ཡི་ངོས་ནས་ཡིན་ནོ། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་ཡིན་ཏེ། དེ་ལ་སེམས་ཙམ་པ་ལ། དགོངས་འགྲེལ་གྱི་སྐབས་སུ་དྲང་ངེས་འབྱེད་པ་ལ། ནི་བདག་མེད་པའི་དོན་གཏན་ལ་འབེབས་པ། བདག་མེད་པའི་དོན་གཏན་ལ་འབེབས་པ་ཅིག་དགོས་ཀྱི་ཡོད་རེད། བདག་མེད་ཕྲ་རགས་གང་རུང་གཏན་ལ་མ་འབེབས་པ་ལ། དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་འབྱེད་པའི་གཞུང་མི་འོང་གསུངས་པ་རེད་བ། དེ་ལྟར་ང་ཚོ་ཤ་སྟག་སྟོན་པ་འགོག་པ་ལ་སོགས་པའི་མདོ་དེ་ཚོ་བྲིས། ག་རེ་རེད། འོ། སྐབས་འདིར་དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་འབྱེད་པའི་གཞུང་འོང་གི་མ་རེད་གསུངས་ཡོད་བ། ཅེས་པ་ད་དེ་དང་པོ་ཡོད་བ་ར་ན་ཅིག་གང་ཟག་གི་བདག་མེད་གསུངས་ཤིང་། བྱས་ཙང་དེ། འཁོར་ལོ་དང་པོའི་གི། འཁོར་ལོ་དང་པོའི་གི་ཡོད་བ་ར་ན་ཟེར་ལས་ག་རེ་ཟེར་སོང་། འོ་གང་ཟག་གི་བདག་མེད་གསུངས་ཤིང་། ཕུང་པོ་ལ་སོགས་པའི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ། བདེན་པར་གྲུབ་པ་མ་བཀག་ཅིང་། བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་གསུངས་དུས་སྐབས་ལ་ཡ། ད་འདི་ལ་ཡ་མཁས་པ་ཚོ་གི་བཞེད་མཚམས་མི་འདྲ་མང་པོ་ཡོད་རེད་བ། ད་བེ་ཤ་སྣ་འདྲ་བ་འདི་ལ་ག་རེ་ལབ་རེད། ཤོད་པ་ཤོད། ཐལ་འགྱུར་གྱི་གྲུབ་མཐའ་ཤོར་བ་རེད། བྱས་ཙང་ཚིག་ངོ་གདོང་བྱས་པ་ཡིན་ན། འཁོར་ལོ་དང་པོའི་གི་ཕུང་པོ་ལ་སོགས་པའི་ཆོས་ཉུང་ཤས་ཀྱིས་མ་གཏོགས་པ། བདེན་པར་གྲུབ་པ་མ་བཀག་ཅིང་ཟེར་དུས། ག་རེ་ཟེར། ཆོས་ཉུང་ཤས་ཀྱིས་མ་གཏོགས་པ་ཟེར་ལབ་ཀྱི་འདུག་བ། ཆོས་ཉུང་ཤས་ཀྱིས་བདེན་པར་གྲུབ་པ་མ་བཀག་པ་རེད། ཡ། ཚིག་ག་རེ་ལབ་སོང་། ཕུང་པོ་ལ་སོགས་པའི་ཆོས་ཉུང་ཤས་ཤིག་མ་གཏོགས་པ། བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་ཟེར་དུས། ཆོས་ཐམས་ཅད་བདེན་པར་ཡོད་པར་གསུངས་ཡོད་མ་རེད། ཆོས་ན་དེ་ནང་ལོགས་ལ་ཡང་བདེན་པར་མེད་པར་གསུངས་པ་ཡོད་རེད་ཟེར་ནས་གསུངས་ཀྱི་འདུག་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ། བདེན་པར་གྲུབ་པ་མ་བཀག་ན་ག་རེ། བདེན་པར་ཡོད་པར་གསུངས་པ་རེད། ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་ཡོད་པར་གསུངས་པ་རེད་ཟེར་ཏེ། ཉུང་ཤས་ཀྱིས་ག་རེ། བདེན་པར་མེད་པར་གསུངས་པ་དེ་གོ་ཡོང་གི་འདུག་བྱས་ཙང་འདི་ཡིན་སོང་ན་འཁོར་ལོ་དང་པོ་ལ་ཡང་བདེན་པར་མེད་པར་གསུངས་པ་ཅིག་བཞག་དགོས་ཀྱི་འདུག་བཞག་དགོས་དུས་བྱས་ན་འཁོར་ལོ་དང་པོའི་སྟོང་ཉིད་ཕྲ་མོ་བསྟན་པ་དེ་སླེབས་ཀྱི་འདུག་ཨ་ཟེར་བ་དང་། བྱས་ཙང་འདི་སེམས་ཙམ་པ་ལ་ཡོང་ཡ་ཡོད་མ་རེད། ཡོང་ཡ་མེད་རྒྱུ་མཚན་ག་རེ། སེམས་ཙམ་པ་གིས་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཟེར་ན་ཡང་འདྲ། ཆོས་ཐམས་ཅད་ག་རེ་རེད། འཁོར་ལོ་དང་པོའི་གི་རང་གི་མཚན་ཉིད་གྲུབ་པ། བདེན་པར་གྲུབ་པ་གསུངས་པ་རེད་བ། ད་འདི་ག་རེ་རེད་ཟེར་ན་རྟགས་གསལ་བཏང་ཡོང་དུས། བྱས་ན་དཔལ་ཆུ་བཟང་གྲགས་པས་འདི་ལན་ག་རེ་བརྒྱབ་པ་རེད། ཐལ་འགྱུར་གྲུབ་མཐའ་ཤོར་བ་རེད། དབུ་མ་ཐལ་འགྱུར་ལུགས་ལ་ཆོས་ཉུང་ཤོས་ཀྱང་བདེན་པར་མེད་པར་གསུངས་པ་རེད། ཅེས་ད་གིན་ང་ཚོ་ཐལ་འགྱུར་ལུགས་ལ་བྱས་ན་འཁོར་ལོ་དང་པོའི་ཨ་ནི་ག་རེ་ཟེར་སོང་། སྟོང་ཉིད་ཕྲ་མོ་བསྟན་པ་ན་ངེས་དོན་གྱི་མདོ་ཡི་བཞག་སོང་། སྟོང་ཉིད་ཕྲ་མོ་བསྟན་པ་ན་ག་རེ་ལབ་སོང་། ཨོ། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་ལ་མདོ་ལ་ཡང་ངེས་དོན་གྱི་མདོ་ཡོད་རེད། ག་རེ་བཞག་དགོས་རེད་ཟེར་ན་བྱས་ན་ཕུང་པོ་ལ་སོགས་ཆོས་ཉུང་ཤོས་ཀྱང་བདེན་པར་མེད་པར་གསུངས་ཡོད་རེད། བྱས་ན་བདེན་པར་མེད་པར་བསྟན་པའི་གི་མདོ་དེ་ངེས་དོན་གྱི་མདོ་བཞག་དགོས་རེད། བཞག་དགོས་ཏེ། སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཡིན་པའི་ཕྱིར། ཁྱབ་སྟེ་ཟེར་ན། སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོར་བྱས་པའི་བསྟན་པའི་མདོ་དེ་ལ་ངེས་དོན་གྱི་མདོ་ཡི་མཚན་ཉིད་ཡིན་པའི་ཕྱིར། འདུག་སེ་གྲུབ་སོང་། བྱས་ཙང་དེ་ཡིན་སོང་ཙང་མང་ཆེ་བ་བདེན་པར་ཡོད་པར་གསུངས་པ་རེད། བྱས་ཙང་ད་བདེན་པར་ཡོད་པར་གསུངས་པའི་གི་མདོ་དེ་ག་རེ་ཆགས་སོང་། དྲང་དོན་གྱི་མདོ་བྱས། བདེན་པར་མེད་པར་བསྟན་པའི་གི་མདོ་དེ་ག་རེ། ངེས་དོན་གྱི་མདོ་རེད། བྱས་ཙང་དེ་ཡིན་སོང་ཙང་འཁོར་ལོ་དང་པོའི་གི་ཨ་ནི་ག་རེ་ལབ་སོང་། སྟོང་ཉིད་ཕྲ་མོ་བསྟན་པ། ཆོས་ཉུང་ཤོས་ཀྱང་བདེན་པར་མེད་པར་བསྟན་པ་དེ་ད་ཐལ་འགྱུར་བ་ཁས་ལེན་གྱི་ཡོད་རེད་བ་ཟེར་བ་དང་། དེ་བསྟན་པ་དེ་ཁོང་དོན་ཡོང་གི་འདུག་བ། བྱས་ན་དེ་གའི་སེམས་ཙམ་པའི་ལུགས་ལ་བཤད་ཡིན་དུས་དེ་ཐལ་འགྱུར་གྲུབ་མཐའ་ཤོར་བ་རེད་མ་གཏོགས་སེམས་ཙམ་པ་རང་གི་འདོད་པ་མ་རེད། རྗེ་རིན་པོ་ཆེ་འོ་ན་དེ་ཐལ་འགྱུར་ལྟ་བ་ད་ཕུགས་ཀྱི་བཞེད་པ་ཟེར་ན་ཐལ་འགྱུར་ལྟ་བ་ཡིན་སོང་ཙང་དེ་གི་མ་དགོངས་པ་དེ་མ་སོང་ན་མ་ད་ཕུགས་ཀྱི་བཞེད་པ་དེ་འདྲ་ཡིན་པ་སོང་ཙང་མ་ག་ཟེར་བ་དེ་འདྲའི་ཚིག་ཤོར་ད་ཚོར་ཤོར་ལབ་དགོས་རེད་བ་ད། བྱས་ཙང་འདིར་རྟགས་གསལ་གཏོང་དུས་འོ་ད་དུས་སུ་བཏང་དགོས་རེད། ཆེད་དུ་གདུལ་བྱ་ག་རེ་བཞག་གི་རེད། ཉེར་ཞི་དེ་ཉིད་བཞག་གི་རེད་བཞག་གི་མ་རེད། བཞག་གི་ཡིན་ན་ཆེད་དུ་བྱས་ཉེར་ཞི་དེ་ཉིད་ལ་ཡ་སྟོང་ཉིད་ཕྲ་མོ་བསྟན་པ་ཡིན་པར་ཐལ། ཡིན་པར་ཐལ། འཁོར་ལོ་དང་པོའི་གི་བསྟན་པའི་ཕྱིར། འཁོར་ལོ་དང་པོའི་གི་བསྟན་ན་ཆེད་དུ་གདུལ་བྱ་གི་ཁས་ལེན་དགོས་རེད། རེད་བ། འཁོར་ལོ་དང་པོའི་གི་བསྟན་ན་ག་རེ། དེའི་ཆེད་དུ་གདུལ་བྱ་གི་འདོད་དགོས་རེད། འདོད་དུ་དང་དེ་གི་བསྟན་མ་བསྟན་ཟེར་ཡ་དེ་གསུང་བ་པོ་ལ་གསུང་འདོད་ཡོད་པ་དང་ཉན་པ་པོ་ལ་ཉན་འདོད་ཡོད་པ་གཉིས་ཚོགས་ཀྱི་དགོས་གསུང་དགོས་རེད། འོ་ད་འདུག་སེ། བྱས་ཙང་འཁོར་ལོ་དང་པོ་ཆེད་དུ་གདུལ་བྱ་དེ་དབུ་མ་ཐལ་འགྱུར་བ་བཞག་དགོས་རེད། ཉེར་ཞི་དེ་ཉིད་བཞག་དགོས་རེད། ད་ད་ལྟ་སྟོང་ཉིད་ཕྲ་མོ་བསྟན་པའི་གི་མདོ་ཚིག་ལ་བསམ་བཏང་གི་ཡིན་ན་འཁོར་ཐལ་འགྱུར་བ་མ་གཏོགས་འགྲོ་ས་ཁེལ་མི་འདུག་བ། འོ་དེ། འོ་ད་དེ་དོགས་གཅོད་བྱེད་ཀྱི་བྱེད། ཡ། ད་དེ་ལ་ཁོ་ན་རེ། ད་གི་ཐག་ཆོད་དུ་མ་བལྟ་གི་ཡིན་ད། དེ་ལ་ཁོ་ན་རེ། ད་ད་གི་ང་ཚོ་རྟགས་གསལ་འདི་གཏོང་པ་རེད། འཁོར་ལོ་ཐ་མ་དེ། ཨ་ནི་སེམས་ཙམ་པས་འདོད་པའི་ལེགས་པར་རྣམ་པར་དཔྱོད་པའི་ཆོས་སྐོར་ལ་བཞག་རེད་བ། བཞག་གི་ཡིན་ད་དེ་གི་ཡིན་ཡང་ཁོ། ད་འཁོར་ལོ་ཐ་མ་ངེས་དོན་གྱི་མདོ་བཞག་གི་མ་རེད། དྲང་དོན་གྱི་མདོ་བཞག་གི་རེད། རྒྱུ་མཚན་ག་རེ་ཟེར་དུས་སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོ་བྱེད་ཀྱི་མ་རེད། ཨོ། རྒྱུ་མཚན་ག་རེ་ཟེར་ན་ཆེད་དུ་གདུལ་བྱ་དེ་སེམས་ཙམ་པ་རེད་བ། སེམས་ཙམ་པ་གིས་སྟོང་ཉིད་ཕྲ་མོ་ཁས་ལེན་གྱི་མ་རེད་བ། ད་འོ་ན་རྟགས་གསལ་ག་རེ་བཏང་བ་ཞིག་འོ་ན་འཁོར་ལོ་ཐ་མ་དེ་ཆོས་ཅན། ཡ། སྟོང་ཉིད་ཕྲ་མོ་གི་བསྟན་བྱ་གཙོ་བོ་མི་བྱེད་པར་ཐལ། འདོད་ལ་རོ་བ། བྱེད་པར་ཐལ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པར་བསྟན་པའི་ཕྱིར་རྟགས་གསལ་བཏང་བ་དང་། སེམས་ཙམ་པ་གིས་འདོད་ལེགས་པར་རྣམ་པར་དཔྱོད་པ་ལ་བཞག་ཡོང་དུས། ལེགས་པར་རྣམ་པར་དཔྱད་ཡ་ག་རེ་ཟེར་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་ཡིན་འགྲོ་རང་གི་མཚན་ཉིད་གྲུབ་པར་བསྟན་པ་རེད་བ། བསྟན་པ་ཡིན་ན་འཁོར་ལོ་ཐ་མ་དེ་ཆོས་ཅན། སྟོང་ཉིད་ཕྲ་མོ་བསྟན་པར་ཐལ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པར་བསྟན་པའི་ཕྱིར། ཁྱབ་པ་ཡང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པར་སྟོང་ཉིད་ཡིན་པའི་ཕྱིར། ཐལ་འགྱུར་ལུགས་རེད་དོ། གཞི་གྲུབ་ན་ཆོས་རང་གི་མཚན་ཉིད་མ་གྲུབ་པ། ཆོས་ཀྱི་སྟོང་ཉིད་ཡིན་པས་ཁྱབ་རོ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དེ་ཡང་ཀུན་བཏགས་ཀྱི་སྟོང་ཉིད་ཨ་རེད། བྱས་ཙང་འཁོར་ལོ་ཐ་མ་གིས་སྟོང་ཉིད་བསྟན་པར་ཐལ། སྟོང་ཉིད་ཕྲ་མོ་དངོས་བསྟན་བསྟན་བྱ་གཙོ་བོ་བྱེད་པར་ཐལ། བྱེད་པར་ཐལ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པར་བསྟན་པའི་ཕྱིར། བསྟན་པར་ཐལ། ལེགས་པར་རྣམ་པར་དཔྱོད་པའི་ཆོས་སྐོར་ཡིན་པའི་ཕྱིར། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་རེད། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་ན། ཨ་ནི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་གཞན་དབང་ཡིན་རང་གི་མཚན་ཉིད་གྲུབ་པར་བསྟན་དགོས་པའི་ཕྱིར། དེ་སེམས་ཙམ་པའི་འཁོར་ལོ་ཐ་མ་གི་མཚན་ཉིད་དེ་བཞག་དགོས་རོ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་དགོངས་འགྲེལ་ལ་སོགས་པའི་འཁོར་ལོ་གསུམ་པ་གང་རང་གང་ཞིག་ཨ་ནི་ག་རེ་ཟེར་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་ལེགས་པར་རྣམ་པར་ཕྱེ་ནས་བསྟན་པའི་གི་མདོ་གཅིག་ལ་ག་རེ་ཟེར། འཁོར་ལོ་ཐ་མ་ཟེར་ལབ་དགོས་རོ། ད་རྟགས་གསལ་དེ་གཏོང་དགོས་རེད། དེ་ལ་ཁོ་ན་རེ། ཨ་ནི་ག་རེ་ཟེར། དགོངས་འགྲེལ་གྱིས་ཟེར་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པར་དངོས་བསྟན་བསྟན་བྱའི་གཙོ་བོར་བྱས་པར་ཐལ། རེད་སོང་ཨ། ད་ལྟ་འཁོར་ལོ་ཐ་མ་དེ་ཆོས་ཅན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་བསྟན་པ་ཡིན་པར་ཐལ། དྲང་དོན་དང་འབྲེལ་བའི་ཕྱིར། ཟེར་ལན་ག་རེ་བརྒྱབ་སོང་། མ་ཁྱབ་ལབ་སོང་། ཁྱབ་པ་བླངས་དང་། དེ་དྲང་དོན་དུ་འགྲེལ་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ། མི་རིགས་ཏེ་ཉིད་གཙོ་བོར་བྱས་ནས་བསྟན་པས་མ་ཁྱབ། དེ་རྒྱུ་མཚན་ག་རེ་རེད་ཟེར་ཏེ། ཞེ་ན་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་བསྟན་གྱི་མ་རེད་ཟེར་བ་ཅིག་འདོད་མི་ནུས་ཏེ། ལ་དུ་མ་ཁྱབ་ལ་དུ་བ། འདོད་མི་ནུས་ཏེ་འདོད་ག་བྱས་སོ། ཞེ་ན་འཁོར་ལོ་ཐ་མ་དགོངས་འགྲེལ་གྱི་མདོ་གིས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ། མི་རིགས་ཏེ་ཉིད་གཙོ་བོར་བྱས་པར་ཐལ་ཟེར་ན་འདོད་མི་ནུས་ཏེ། དེ་གིས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དངོས་སུ་མ་བསྟན་པའི་ཕྱིར། མ་བསྟན་ཏེ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡི་གནས་ལུགས་མཐར་ཐུག་ཡིན་པའི་ཕྱིར། འོ་དེ། ག་ད་འགྲོ་སོང་ཞེ་ན། ད་རྟགས་གསལ་ག་རེ་བཏང་དགོས་ཟེར་ན་འོ་ན་ཡ། ད་ནི་འཁོར་ལོ་ཐ་མར་ཆོས་ཅན། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ་མ་བསྟན་པར་ཐལ། བསྟན་པ་ན་ཁོ་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་ཡིན་ན། ཡང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ། ཨ་ནི་གསལ་བར་བྱས་ནས་བསྟན་པ་ཅིག་མི་དགོས་པར་ཐལ། དགོས་པར་ཐལ། སེམས་ཙམ་པའི་ལུགས་ལ་ཞེ་ན་འཁོར་ལོ་ཐ་མ་གི་མཚན་ཉིད་དེ་ཡིན་པ་གང་ཞིག་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་ན། ཁྱོད་ཀྱིས་འདོད་པའི་མཚན་ཉིད་དེ་ཚང་དགོས་པའི་ཕྱིར། མཚན་ཉིད་ག་རེ་བྱ་བྱ། འདི་མཐའ་དཔྱོད་54ནང་ལ་འདུག་པ། རང་གི་ཆེད་དུ་བྱས་པའི་གདུལ་བྱ། སེམས་ཙམ་པ་དབང་རྟུལ་རྗེས་སུ་བཟུང་བའི་ཆེད་དུ་གསུངས་ཤིང་། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ་ཁྱབ་པ་གསལ་བར་ཕྱེ་ནས། སྒྲ་ཟིན་ལ་བརྟེན་པའི་ཐེག་ཆེན་གྱི་མདོ། དྲུག་བདུན་གསུངས་པའི་སྐབས་ནས་དངོས་སུ་བསྟན་པའི་སྐབས་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐད་ཀྱི་མཚན་ཉིད། ཞེས་གསུངས་པའི་ཕྱིར། ཡ། ལན་ག་རེ་བརྒྱབ། བྱས་ཙང་ད་ལྟ་རྟགས་གསལ་ག་རེ་བཏང་དགོས་ཡོད་རེད་ཟེར་ན། ད་ལྟ་ག་རེ་ཟེར་སོང་། ཐེག་དམན་ཐལ་འགྱུར་བའི་ལུགས་ལ། ཨ་ནི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་དེ་ག་རེ་བཞག་གི་རེད་ཟེར་ན། སེམས་ཙམ་པའི་འདོད་པ་ལྟར་གྱི་ལེགས་པར་རྣམ་པར་ཕྱེ་བའི་ཆོས་ནི་མདོ་དེ་ནི་སེམས་ཙམ་པའི་འདོད་པའི་འཁོར་ལོ་ཐ་མ་དེ་བཞག་གི་རེད། དེ་ལབ་པ་རེད། ད་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་བཞག་པ་ཡིན་ན། དེ་ལ་རྟགས་གསལ་ག་རེ་བཏང་རེད་ཟེར་བ་ནི་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་ན། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ལ་ད་གིན་མཚན་ཉིད་བཞག་པ་ནང་བཞིན་བྱས་ནས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་ལ་གང་ཞིག་ཨ་ནི། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ། གསལ་བར་ཕྱེ་ནས་བསྟན་པའི་མདོ་ཅིག་དགོས་པར་ཐལ། དགོས་པར་ཐལ། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དེ་སེམས་ཙམ་པའི་ལུགས་ལ་འཁོར་ལོ་ཐ་མ་གི་མཚན་ཉིད་དེ་བཞག་དགོས་པའི་ཕྱིར། འཁོར་ལོ་ཐ་མ་གི་མཚན་ཉིད་དེ་ཡིན་སོང་ཙང་ག་རེ་རེད། འཁོར་ལོ་ཐ་མ་དེ་ཡིན་ན་མཚན་ཉིད་དེ་ཡིན་དགོས་རེད་བ། མཚན་ཉིད་དེ་ཡིན་ན་མཚན་ཉིད་དེ་ཚང་དགོས་རེད། མཚན་ཉིད་དེ་ཚང་དགོས་ན་མཚན་ཉིད་ག་རེ་བཞག་སོང་ཟེར་ན། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་གཞན་དབང་དང་། ཨོ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ། ཁྱབ་པ་ཟེར་ནས་བསྟན་པ་ཅིག་དགོས་པར་ཐལ། ང་ཚོ་ཨུཏྤལ་ཕྲེང་བ་ནས་མཚན་ཉིད་བཞག་འོང་ནས་ག་རེ་བཞག་ཤག་འདི་ཨུཏྤལ་ཕྲེང་བ་ནས་ག་རེ་བཞག་ཤག་ཟེར་ན། དེ་གསུམ་པོ་གང་རུང་གང་ཞིག་ལབ་འདུག་པ། རང་གི་ཆེད་དུ་བྱས་པའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན། དབང་རྟུལ་རྗེས་སུ་བཟུང་བའི་ཕྱིར་དུ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ་གསལ་བར་སྟོན་པའི་ཐེག་ཆེན་གྱི་མདོ། 272། དེ་ལས་གསུངས་པའི་འཁོར་ལོ་ཐ་མ་གི་མཚན་ཉིད་འདི། ཡ་ཅི་ལབ་དེ་ཡ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་རང་གི་ཆེད་དུ་བྱས་པའི་གདུལ་བྱ། ཐེག་ཆེན་གྱི་རིགས་ཅན་དབང་རྟུལ་རྗེས་སུ་བཟུང་བའི་ཕྱིར་དུ། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ་གསལ་བར་སྟོན་པའི་ཐེག་ཆེན་གྱི་མདོ་ཟེར་འདུག་ཅེ་ན། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ལ་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ་གསལ་བར་སྟོན་པའི་ཐེག་ཆེན་གྱི་མདོ་ཅིག་དགོས་པར་ཐལ། དགོས་ན་ཅི་ན་འཁོར་ལོ་ཐ་མ་དེ་གིས་ཡང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ་གསལ་བར་སྟོན་པའི་ཐེག་ཆེན་གྱི་མདོ་དེ་ཡིན་པར་ཐལ། ཡིན་པར་ཐལ། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་གི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། ཨུཏྤལ་ཕྲེང་བ་ལས། འཁོར་ལོ་གསུམ་པོ་གང་རུང་གང་ཞིག་རང་གི་ཆེད་དུ་བྱས་པའི་གདུལ་བྱ། ཐེག་ཆེན་གྱི་རིགས་ཅན་དབང་རྟུལ་རྗེས་སུ་བཟུང་བའི་ཕྱིར་དུ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་། གཞན་དབང་དང་ཡོད་རང་གི་མཚན་ཉིད་གྲུབ་པ་གསལ་བར་སྟོན་པའི་ཐེག་ཆེན་གྱི་མདོ། དེ་ལས་གསུངས་པའི་སྐབས་ཐ་མ་ལས་སྐབས་ཐ་མ་འཁོར་ལོ་ཐ་མ་གི་མཚན་ཉིད་ ཞེས་གསུངས་པའི་ཕྱིར། འོ་འདི་རྟགས་གསལ་གཏོང་ཡོང་གི་རེད། ད་འདི་ཡི་ཟིན་སང་ཨུ་པ་ལི་ཕྲེང་བ་ན་ཡོང་གི་རེད། ཡང་ཨུ་པ་ལི་ཕྲེང་བ་ལྟ་ཞོག་ཤོག་གྲངས་366། ད་མ་གཞི་ཤོག་ཨུ་པ་ཕྲེང་བ་ཅིག་ཀློག་ན་འགྲིག་གི་འདུག་ཨུ་པ་ཕྲེང་བ་མགོ་ལ་མ་ཞིག་ཀློག་ཤིག་ཡ། ཨུ་པ་ཕྲེང་བ་འདི་ནི་མ་ཀློག་ཤིག་དེ་ནི་འདི་སླེབས་ཡོང་གི་འདི། 365་ནང་དུ་ཨུ་པ་ཕྲེང་བ། གཉིས་པ་ཐལ་འགྱུར་བའི་དགོངས་འགྲེལ་གྱི་དོན་ཇི་ལྟར་འཆད་པ་ནི། སྔར་བཤད་པ་སྟོང་ཉིད་དངོས་ཀྱི་བརྗོད་བྱར་བཤད་པའི་འཁོར་ལོ་དང་པོའི་གི་མདོ་ཚིག་ད་ད་གའི་ཆ་གཉིས་བཤད་ཀྱི་ཡོད་རེད་ཟེར་ཡིན་པ། འཁོར་ལོ་དང་པོའི་གི་སྟོང་ཉིད་དངོས་ཀྱི་བསྟན་བྱ་གཙོ་བོར་བཤད་པའི་བསྟན་པའི་མདོ་ཚིག་གཅིག་དང་། ཨ་ནི་ཕུང་སོགས་ཆོས་དང་དོན་རྣམ་པ་རང་གི་མཚན་ཉིད་གྲུབ་པ་བསྟན་པའི་མདོ་ཚིག་གཉིས་བཤད་དགོས་རེད་ཟེར་ཡིན་པ། སྟོང་ཉིད་ཕྲ་མོ་བསྟན་པའི་གི་མདོ་ཚིག་རྣམས་ག་རེ་ལབ་སོང་། ངེས་དོན་གྱི་མདོ་དང་། ཆོས་དང་དོན་རྣམ་པ་རང་གི་མཚན་ཉིད་ཡོད་པ་བསྟན་པའི་མདོ་དེ་ག་རེ་ལབ་སོང་། དྲང་དོན་གྱི་མདོ། ཅེས་དང་ཆ་གཉིས་བཤད་འགྲོ་དགོས་འདུག་ཅེས་དང་སྔར་བཤད་པ་ལྟར་སྟོང་ཉིད་ཕྲ་མོ། སྟོང་ཉིད་དངོས་ཀྱི་བརྗོད་བྱར་བཤད་པའི་འཁོར་ལོ་དང་པོའི་གི་མདོ་ཚིག་ངེས་དོན་དང་། ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པར་སྟོན་པ་ན་དྲང་དོན་གྱི་མདོ་སྟེ། དགོངས་གཞི། ད་ཆོས་རྣམས་དོན་དམ་པར་རང་གི་མཚན་ཉིད་ཀྱིས་ཡོད་པར་སྟོན་པའི་འཁོར་ལོ་དང་པོའི་གི་མདོ་དེ་དྲང་དོན་གྱི་མདོ་ཡིན་ན་དེའི་དགོངས་གཞི་ག་རེ་རེད་ཟེར་ན། ཆོས་རྣམས་ཡོད་པ་ཙམ་དང་། ཡོད་པ་ཙམ་དེ་ག་རེ་རེད། དགོངས་གཞི། དཔེར་ན་ང་ཚོ་སེམས་ཙམ་པའི་ལུགས་ལ། འཁོར་ལོ་བར་པའི་གི་བར་འཁོར་ལོ་བར་པ་མ་ལ་ནི་འཁོར་ལོ་དང་པོ། ཤེས་འདོད་ཡོད་པར་སྟོན་པའི་ཆ་ནས་ཡང་ག་རེ་རེད། དྲང་དོན་དུ་འགྲེལ་དགོས་རེད་བ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པར་སྟོན་པའི་ཡང་ཆ་ནས་ག་རེ་རེད། དྲང་དོན་དུ་འགྲེལ་དགོས་རེད། ཆོས་དང་འཁོར་ལོ་དང་པོ་དྲང་དོན་དུ་འགྲེལ་ཡོང་དུས་ཕུང་སོགས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་པར་བསྟན་པ། ཨ་ནི་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་བཞིའི་དྲང་དོན་འགྲེལ་བ། ཕུང་སོགས་ཆོས་ཐམས་ཅད་མ་རེད། འཁོར་ལོ་དང་པོའི་ཤེས་འདོད་ཡོད་པར་བསྟན་པའི་ཆ་ནས་ཡང་ག་རེ་རེད། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་བཞིའི་དྲང་དོན་འགྲེལ་བ་ཡིན་པ། འགྲེལ་ཚུལ་དེ་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར་ཟེར་རེད། དགོངས་གཞི་དགོངས་པ་འགལ་བའི་སྒོ་ནས་དྲང་དོན་འགྲེལ་གྱི་རེད། འགྲེལ་ཏེ་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར་ཟེར་ཡོད་བ། ད་དེ་ནང་བཞིན་བསྟན་བཅོས་ལུགས་ལ་ཡང་ག་རེ་ལབ་སོང་ཟེར་ཏེ། སྟོང་ཉིད་ཕྲ་མོ་བསྟན་པའི་མདོ་དེ་ག་རེ་ལབ་སོང་། ངེས་དོན་གྱི་མདོ་དང་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པར་བསྟན་པའི་མདོ་དེ་ག་རེ་ཆགས་སོང་། དྲང་དོན་གྱི་མདོ་ཆགས་ཀྱི་རེད། ད་འོ་ན་ཆོས་རྣམས་རང་གི་མཚན་ཉིད་ཡོད་པར་བསྟན་པའི་མདོ་དེ་དྲང་དོན་གྱི་མདོ་ཡིན་ན། ཨ་ནི་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་བཞིའི་དྲང་དོན་འགྲེལ་དགོས་རེད་བ། དགོངས་གཞི་ག་རེ་ཟེར་ན་ཕུང་སོགས་ཆོས་ཐམས་ཅད་ཡོད་པ་ཙམ་དེ་ཆགས་ཀྱི་རེད། དགོས་པ་ག་རེ་ཟེར་ན། ཉི་ཁྲིའི་སྡེ་པ་རྗེས་སུ་བཟུང་བའི་ཆེད་དུ་ཡིན་ཟེར་འདུག་དེ་ན་ཉི་ཁྲིའི་སྡེ་པ་རྗེས་སུ་བཟུང་བའི་ཆེད་དུ་ཡིན་པར་ཐལ། ཉི་ཁྲིའི་སྡེ་པ་ཆོས་ཅན། འཁོར་ལོ་དང་པོ་ཆེད་དུ་བྱའི་གདུལ་བྱ་ཡིན་པར་ཐལ། ད་ཆེད་དུ་བྱའི་གདུལ་བྱ་ཡིན་ལབ་ཐུབ་མ་ཐུབ་ཟེར་རེད། གདུལ་བྱ་ཡིན། ཆེད་དུ་བྱའི་གདུལ་བྱ་ཨ་ཡིན་ཟེར་ན། མ་ཡིན་ཟེར་ན་ཁྱད་པར་འབྱེད་དགོས་རེད། ག་རེ་ཁྱད་པར་འབྱེད་ཀྱི་ཡིན་པ། བྱས་ཙང་། ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་པར་གསུངས་པ་དེ། ནི་དགོས་པ་ག་རེའི་ཆེད་དུ་གསུངས་པ་ཡིན་ཟེར་ན། ཉི་ཁྲིའི་སྡེ་པ་རྗེས་སུ་བཟུང་བའི་ཆེད་དུ་གསུངས་པ་ཡིན་ཟེར་འདུག་ཁྱེད་ཉི་ཁྲི་དེ་ཉིད་ལ་ཡང་སྟོང་ཉིད་ཕྲ་མོ་མ་བསྟན་པའི་ཕྱིར། དེ་ལ་འོ་ད་བསྟན་ཨ་ད་བདེན་བཞི་ལན་གསུམ་རྣམ་གྲངས་ཆ་ཆེ་ཉུང་བསྟན་པའི་ཕྱིར། ཉི་ཁྲི་དེ་ཉིད་ལ་ཡང་། ལན་གསུམ་རྣམ་གྲངས་ཆ་ཆེ་ཉུང་བསྟན་ཡོང་དུས་ག་རེ་བྱ་བ་འབྲས་བུར་བཅས་པ་འདས་པ་བསྟན་ཡོང་དུས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། བསྟན་དགོས་པའི་ཕྱིར་ཏེ་བསྟན་ཟིན་སྟོང་ཉིད་ཕྲ་མོ་བསྟན་པ་ཡིན།